རྒྱལ་བ་མི་བསྐྱོད་རྡོ་རྗེ་སྐུ་ཆུང་བའི་སྐབས་ལ་ཡ། སྐུ་འཁོར་ཞབས་ཕྱི་ཕལ་ཆེ་བ་དེ་གིས་ཚོང་སྐོར་བཏང་གི་ཡིན་བྱས་བྱས། ལུག་ཤ་ཁོག་པ་ཡོད་བ། ལུག་གང་ཚང་ཅིག་ལུག་ཤ་ཁོག་པ་རེ་ག་དུས་ཡིན་ནའི་ཟ་ཡག་གི་དེ་འདྲས་ཀྱི་ཁོ་ཚོའི་གི་འཆར་གཞི་བཟོས་པ་རེད། ཡིན་ན་ཡང་དེ་ལ་ཡང་རྒྱལ་བ་མི་བསྐྱོད་རྡོ་རྗེ་གིས། དུད་འགྲོ་ཉམ་ཆུང་གི་ཤ་ཁྲག་ཟ་བ་ལ་ཡང་མིང་ཚོང་སྐོར་དུ་བཏགས་པ་འདི། དེ་ནི་ཁེ་བཟང་མེད་པ་ཉེན་ཁ་ཆེ་བའི་གི་ལས་ཀ་ཅིག་རེད། དེ་འདྲ་ཡིན་པའི་དུས་ཙང་དེ་མ་བྱས་ན་དགའ་གི་རེད་གསུངས་བྱས། ཨ་ནི་ཞལ་བཞེས་མ་གནང་བ་རེད། ཡང་ཐེངས་གཅིག་ལ་ཡ། སྒར་ཆེན་ནང་ལ་ཡ། ད་སྒར་ཆེན་གྱི་ནང་ཀརྨ་པའི་སྐུ་མདུན་དུ་བ་ཅིག་བྱ་གཟིག་ཅིག་ཡོད་ཟེར་བ། བྱ་གཟིག་ཅིག་ཟེར་དུས་ཙང་ནས་བོད་ལ་ཡ་ཡོད་རེད་དེ། སྨྱུག་མས་ཀྱི་བསླས་བཞག་སྐྱོ་ཅིག་གི་བྱ་བླུགས་ས། བྱ། སྨྱུག་མས་ཀྱི་བསླས་བཞག་པའི་སྣོད་འདྲ་པོ་ཅིག་ནང་བླུགས་ཤོར། དེའི་ནང་ལ་བྱ་བག་ཆུང་དེ་འདྲའི་བྱ་གྲུ་བཞི་གྲུ་བཞི་དེ་འདྲའི་ལྔ་དྲུག་ཙམ་ཡོད་དེ་འདྲ་ཅིག་ཡོད་རེད། འོ་ད་དེ་འདྲའི་བྱ་གཟིག་ཅིག་བརླག་སོང་། དེ་བརླག་སོང་དུས་ཙང་ནས་དེ་ནས་དེ་ག་སེ་མི་ཅིག་དོན་དག་མེད་སའི་མི་ཅིག་ཚུར་ཁྲིད་ཡོང་ནས་ཁོས་རྐུ་མ་བརྐུས་སོང་རེད་ལབ་ནས། ཨ་ནི་སྒར་ཆེན་གྱི་ཕར་བཙོན་ཁང་ནང་ལ་བཅུག་བཞག་བཙོན་ཁང་ནང་ལ་བཅུག་པ་ཙམ་དུ་མ་ཟད་པའི་སྐུ་འཁོར་ཞབས་ཕྱི་དེ་ཚོའི་གིས་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཡར་ཞུས་བྱས། འོ་ཁོ་རྐུ་མ་རེད་གསུང་དགོས་ཀྱི་ཡོད། མངོན་ཤེས་ཀྱི་དགོངས་པ་ནང་བཞིན་བྱས་བྱས། འོ་ངས་མངོན་ཤེས་ཀྱིས་མཁྱེན་སོང་། ཁོ་རྐུ་མ་རེད་ཅེས་གསུང་དགོས་ཀྱི་ཡོད། དེ་མ་གསུངས་ན་ཨ་ནི་ཁྱེད་ལ་ཡང་ད་ཏོག་ཙམ་ཅིག་ཁོ་ཚོས་གར་ཤོག་ཏོག་ཙམ་ཅིག་ཉེས་པ་འདྲ་པོ་བཏང་གི་ཡིན་ཟེར། ད་གང་ཅིག་རྡུང་གི་ཡིན་རྒྱབ་གི་ཡིན་ལབ་གི་མེད་འགྲོ། མི་བསྐྱོད་རྡོ་རྗེ་ལ་ཏོག་ཙམ་ཕར་སྡིགས་མོ་ར་ཅིག་བསྐུལ་བ་རེད་ཟེར། ད་ཁྱོད་རང་དེ་གསུང་དགོས། དེ་མ་གསུངས་ན་ཁྱེད་ཏག་ཏག་ཟེར་ཏེ། ཏོག་ཙམ་འོ་བརྒྱལ་ཡོང་གི་རེད་མདོག་མདོག་རེ་བཤད་འདུག་བ། ཡིན་ན་ཡང་མི་བསྐྱོད་རྡོ་རྗེས་ག་རེ་གསུངས་རེད་ཟེར་ན། མི་བསྐྱོད་རྡོ་རྗེ་ཁོ་རང་གིས་དེ་རྐུ་མ་མ་ཡིན་པ་དགོངས་ནས། ཁོ་རྐུ་མ་ཡིན་དང་མིན་ཟེར་ངས་ཧ་གོ་མེད། ཁྱེད་རང་ཚོས་ང་ལ་ཉེས་པ་ལ་སོགས་པ་ག་རེ་བཏང་ཡ་ཡོད་ན་ཡང་འགྲིག་གི་རེད། ཡིན་ན་ངས་རྫུན་བཤད་གི་མིན་གསུངས་རེད། ཨ་ནི་ཕྱིས་སུ་མི་དེ་རྐུ་མ་མ་ཡིན་པའི་གི་ཨ་ནི་ཁུངས་སྐྱེལ་ར་སྤྲོད་གསལ་པོ་བྱུང་བ་རེད། དེ་ལ་སོགས་པ་ད་གང་ལྟར་བས་ཅིག་སྡིག་པའི་གྲོགས་པོ་དེ་འདྲས་མང་པོ་བྱུང་བ་རེད་དེ། དེའི་གི་དབང་དུ་མ་བཏང་བ་བྱས་བྱས། ཡང་དག་པའི་ངག་བདེན་པ་དྲང་པོའི་གི་གསུང་རྐྱང་རྐྱང་གསུངས་ནས་བཞུགས་པ་རེད། ཡང་དེ་བཞིན་དུ། འཁྲིས་ལ་ཡོད་མཁན་ཞབས་ཕྱི་དེ་ཚོའི་གིས་མི་གཞན་དག་ཅིག་ལ་ཡང་ཅ་ལག་ཡག་པོ་རུ་ཅིག་ཡོད་པ་ཡིན་ན། དེ་ཡོད་པ་དེ་མཐོང་ནས་ད་དེ་ཅིག་ཚུར་འབུལ་ཡོང་བསམ་ནས་དེ་འདྲས་ཀྱི་ཐབས་ཤེས་གནང་རོགས་གྱིས། བཀའ་མོལ་འདི་འདྲས་གནང་རོགས་གྱིས་ཅེས་དེ་འདྲས་ཞུ་མཁན་མང་པོ་བྱུང་བ་རེད། ཡིན་ན་ཡང་དེ་ཚོ་ལ་ཡང་ཨ་ནི། ཁོ་རང་ཚོས་དད་པའི་སྒོ་ནས་ཕུལ་བ་ཡིན་ན་ནི་ཁ་ཁ་རེད། གཞན་མ་གཏོགས་གཡོ་སྒྱུ་འཁྲབ་ནས་ལེན་པ་ཡིན་ན་མ་བྱིན་ལེན་ཆགས་ཀྱི་རེད། དེ་འདྲ་ཡིན་དུས་དེ་འགྲིག་གི་མ་རེད་གསུངས་བྱས། མདོར་ན་གཅིག་ནོར་ཕུལ་མཁན་ལ་ངོ་སྲུང་བྱེད་དགོས་རེད། དཔེ་ལས་འཁྲབ་དགོས་རེད་ཟེར་མཁན་དང་། ཡང་གཅིག་ནོར་མང་པོ་ཕུལ་ཡག་གི་གཅིག་ཐབས་བློ་གྲོས་ཤོམ་བྱེད་མཁན་མང་པོ་བྱུང་བ་རེད། རེད་དེ་ཡིན་ན་ཡང་དེའི་དབང་དུ་མ་བཏང་བ་བྱས་བྱས། ཨ་ནི་ཁོ་རང་རང་གི་རང་ཚུགས་བརྟན་པོའི་གི་ཕྱག་ལས་གནང་གི་ཡོད་རེད། ཡང་ད་ག་ནང་བཞིན་གྱི་དགོན་པ་འདི་དང་ཨ་ནི་ལུང་པ་འདི་གིས་ང་ཚོའི་གི་བསྟན་པ་ལ་གནོད་ཀྱི་འདུག་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་ལ་ཁོ་ཚོའི་གི་གནོད་སྐྱེལ་གྱི་འདུག་བྱས་ཙང་དེ་ལ་ཡང་དམག་རྒྱག་རོགས་གྱིས། མཐུ་མཛད་རོགས་གྱིས་བྱས་བྱས་དེ་འདྲའི་ཞུ་མཁན་མང་པོ་བྱུང་བ་རེད། མང་པོ་བྱུང་བ་རེད་དེ། དེ་ཚོ་ལ་ཡང་མཐུ་རྒྱག་དགོས་དགོངས་པའི་དགོངས་པ་ཡང་བཞེས་ཀྱི་ཡོད་མ་རེད། དངོས་སུ་མཐུ་སྐྱོན་ཡག་གི་ཅིག་ལག་ལེན་དེ་ཚོ་ཡང་བསྟར་གནང་མཛད་ཀྱི་མ་རེད། དེ་མི་དགོས་ཏེ། སྐུ་མདུན་ལ་ཡང་དཔེར་ན་དགུ་གཏོར་ལ་སོགས་པ་དེ་འདྲའི་གི་སྐབས་ལ་ཡང་ཅིག་ཆོས་སྐྱོང་བེར་ནག་ཅན་ལ་ཕུལ་ཡག་ཡིན་ཟེར། དེ་ལ་ཕར་ཁ་བཏགས་ནས་ཤ་དང་ཆང་དང་མང་པོ་ཅིག་ཁུར་ཡོང་། ཨ་ནི་ལྐོག་ལ་ཡང་ཅིག་སོ་སོའི་གི་ཤ་རྒྱགས་ཚད་ཟས། ཆང་རྒྱགས་ཚད་འཐུང་མཁན་དེ་འདྲས་མང་པོ་བྱུང་ཡོད་རེད། ཨ་ནི་དེ་ཚོ་ལ་ཡང་མར་བཀའ་གནང་ནས། དད་པ་དང་དམ་ཚིག་ཡོད་པ་དང་ཆོས་ཚུལ་བཞིན་དུ་བྱས་པ་ཡིན་ན་ཆོས་སྐྱོང་མཉེས་ཀྱི་རེད། ཆོས་སྐྱོང་ཐུགས་མཉེས་ཀྱི་རེད། དཔེར་ན་ང་ཚོས་དད་པ་དང་ནི་དམ་ཚིག་གིས་དཔལ་ལྡན་མགོན་པོ་སྤྱན་འདྲེན་ན་ཟེར་ལབ་ཀྱི་ཡོད་པ། འོ་ད་དེ་ནང་བཞིན་བྱས་ནས་དད་པ་དམ་ཚིག་ཡོད་པ་བྱས། ཆོས་ཚུལ་བཞིན་དུ་བྱས་པ་ཡིན་ན་ཆོས་སྐྱོང་ཐུགས་མཉེས་ཀྱི་རེད། སྡིག་པའི་ལས་ཀ་བྱས་ནས་ཆོས་སྐྱོང་ཐུགས་མཉེས་ཀྱི་ཡོད་ན་ཁོ་ཆོས་སྐྱོང་མ་རེད། སྡིག་སྐྱོང་རེད། ཆོས་སྐྱོང་ཆགས་ཀྱི་མ་རེད། སྡིག་སྐྱོང་ཆགས་ཀྱི་རེད། སྡིག་པ་སྐྱོང་མཁན་ཆགས་འགྲོ་གི་རེད། མ་གཞི་རང་ཉིད་ཀྱིས་ཨ་ནི་གཞན་ལ་མཐུ་བྱས་པ་ལ་སོགས་པའི་གི་མི་དགེ་བའི་ལས་བྱས་པའི་སྐབས་ལ་ཡ་ཨ་ནི་ཆོས་སྐྱོང་ལ་ཡ་བྱས་ནི་འདི་འདྲས་བྱེད་རོགས་གྱིས། ཕི་འདྲས་བྱེད་རོགས་གྱིས་ཟེར་བྱས་སྐུལ་མ་བྱས་པ་ཡིན་ན། མཐའ་མ་དེ་ལ་གྱོང་རང་ལ་ཡོང་གི་རེད། ཕུགས་རང་ཉིད་ཕུང་འགྲོ་གི་རེད། དེ་ལས་ཅིག་ལག་ལེན་སྡིག་པ་བྱས་ནས་ཁག་དེ་ཅིག་མགོན་པོའི་བསྐང་གསོ་དང་མགོན་པོའི་གི་གཏོར་མ་ལ་ཡ་ཁག་བཏགས་ནས་འདྲ་མི་འདྲ་བྱས་ཡ་དེ་ཚོ་ཚང་མ་ལོག་མཚམས་བཞག་ན་དགའ་གི་རེད་གསུངས་བྱས། གང་ལྟར་ཅིག་སེམས་ཅན་ལ་འཚེ་བའི་ཆེད་དུ་ཆོས་སྐྱོང་ལ་ཅིག་བཀའ་བསྒོ་གནང་ཡ་དང་ཆོས་སྐྱོང་ལ་འཕྲིན་ལས་བསྐུལ་ཡ་དང་དེ་ནས་པའི་ག་རེ་ཟེར་རེད། མཐུ་རྒྱག་ཡ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་གནང་གི་མ་རེད། ཡང་མི་ཁ་ཤས། ཡང་སྐུ་མདུན་ལ་ཡོད་མཁན་མི་ཁ་ཤས་སྔོན་མ་གི་ལུགས་སྲོལ་རེད་ཟེར་ནས། ཅིག་ལྷག་བསམ་ཆེ་མདོག་ཁ་པོ། ཤ་ཞེན་ཆེ་མདོག་ཁ་པོ་བྱས་ནས། ཁ་ཤས་ཀྱིས་ད་ཁྱེད་ཀརྨ་པ་རེད། ཀརྨ་པ་ཡིན་དུས་ཙང་ནས་ད་ཅིག་ཀརྨ་པའི་ངོས་ནས་ཀརྨ་པ་སྐུ་གོང་མ་དེ་ཚོ་མཚན་སྙན་གྲགས་ཆེན་པོ་རེད། དེ་འདྲ་ཡིན་དུས་ད་ཁྱེད་ཡིན་ན་ཡང་ཅིག་ཀརྨ་པ་སྐུ་གོང་མ་ཚོ་ནང་བཞིན་དགོས་རེད་ཟེར་ལབ་བྱས། ཨ་ནི་མཚན་སྙན་གྲགས་ཡོང་ཡག་དང་། ཨ་ནི་ཅིག་བླ་མ་དེའི་སྐབས་དེ་དུས་ཙང་ནས་ད་བོད་ལ་ཡང་ཅིག་བླ་མ་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་དེ་གི་པའི་བླ་མ་ཆེ་ཤོས་ཡིན་པའི་ཉམས་འདི་འདྲ་བཏང་དགོས་རེད་ཟེར་ཉམས་བཏང་ལུགས་དང་། ད་ག་ནང་བཞིན་མི་གཞན་དག་ལ་བཀའ་མོལ་གནང་དུས་ཙང་ནས་དེ་ནི་བཀའ་མོལ་འདི་འདྲའི་གནང་དགོས་རེད་བྱས་བྱས་བཀའ་མོལ་རྫིག་པོ་གནང་སྟངས་དང་། ད་ག་ནང་བཞིན་ཅིག་མ་འོངས་པ་ལ་ཡང་ཅིག་བསྟན་པ་དགོན་པ་ལ་ཕན་པའི་འཆར་གཞི་འདི་འདྲའི་བཏིང་དགོས་རེད་ཟེར་ནས་པའི་འཆར་གཞི་བཏིང་ལུགས་དང་། ད་ག་ནང་བཞིན་ཅིག་ང་རང་ཚོ་ཀརྨ་བཀའ་བརྒྱུད་ཀྱི་ཕྱོགས་ལ་ཡ་དེ་ནི་ཕན་གནོད་ཀྱི་དགོངས་པ་བཞེས་ཡག་རང་ལུགས་སྐྱོང་ཡག་དེ་གལ་ཆེན་པོ་རེད་བྱས་བྱས་དེ་འདྲའི་ཞུ་མཁན་ད་དཔེ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་བ་རེད། དེ་ལ་ཡང་ཨ་ནི་ཕྱིས་སུ་རྗེ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན། ང་རང་ཨ་ནི་བྱིས་པ་ཡིན་པའི་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ནས་བཟུང་སྟེ་དུས་དེང་སང་ཡན་ཆད་ལ་ཡང་ཆོས་མིན་གྱི་བྱ་བ་བྱེད་དགོས་ཟེར་མཁན་མང་པོ་བྱུང་སོང་། ཆོས་བརྒྱད་སློབ་མཁན་གྱི་སློབ་དཔོན་མང་པོ་བྱུང་སོང་། ཆོས་བརྒྱད་སློབ་མཁན་གྱི་སློབ་དཔོན། ཆོས་བརྒྱད། འཇིག་རྟེན་ཆོས་བརྒྱད་བསླབ་མཁན་གྱི་སློབ་དཔོན་མང་པོ་བྱུང་སོང་། ད་ཁོ་ཚོས་བསླབ་པ་ནང་བཞིན་ཅིག་བྱས་པ་ཡིན་ན་ལག་ལེན་ད་འཁེལ་ས་རེད། ཡིན་ན་ཡང་མི་ཚེ་འདི་ཡུད་ཙམ་པ། མི་ཚེ་འདི་ཐུང་ཐུང་ཅིག་མ་གཏོགས་མི་འདུག་དེ་འདྲ་ཡིན་དུས་དེ་ཚོ་སྒྲུབ། ཡང་ཆོས་བྱས་དེ་འདྲ་བྱས་བསྡད་ལོང་ཅིག་མི་འདུག་དེ་འདྲ་ཡིན་དུས་དེ་ཚོ་ཕར་བློས་བཏང་ནས་ཆོས་བྱེད་དགོས་ཡ་འདྲ་པོ་ཅིག་ཆོས་བྱེད་ཡ་ཅིག་ང་རང་གིས་བདམས་པ་ཡིན། དེ་འདྲ་ཡིན་དུས་ཙང་ནས་དེ་ལས་ཀྱང་རང་ཉིད་ཆོས་མིན་གྱི་བྱ་བ་སྤོང་ཡ་དང་། དེ་ནས་གལ་སྲིད་སོ་སོའི་ཁ་ལ་ཉན་མཁན་འདྲ་པོ་བྱུང་སོང་ན་ནི་དེ་ཚོ་ལ་ཡང་ཆོས་མིན་གྱི་བྱ་བ་སྤོང་དུ་འཇུག་གི་ཡོད། ཁ་ལ་མི་ཉན་པ་དེ་ཚོ་ནི་ད་དམིགས་བསལ་གྱི་ཡང་ཁོ་ཚོ་ལ་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་ཅེས་ཀྱི་སུན་པོ་བཟོ་གི་མེད། ཕར་བཏང་སྙོམས་སུ་བཞག་བཞག་གི་ཡོད། སྤྱིར་བཏང་ཁོ་རང་ཚོའི་གི་བསམ་ཚུལ་དེ་ཚོ་ང་ལ་བཤད་ཡོང་དུས་ཙང་ནས། ཨོ་ད་དཔེ་ཁོ་ཚོའི་བསམ་བློ་བཏང་སྟངས་ཡག་པོ་ཅིག་བཏང་མི་འདུག་ཨང་བསམ་པའི་གི་ཅིག་སྙིང་ལ་ཡ་མི་བཟོད་པའི་གི་གདུང་བ་ཟེར་ནའི་འདྲ་འདུག་མི་བཟོད་པའི་སྙིང་རྗེ་ཅིག་ག་དུས་ཡིན་ནའི་ཡོང་གི་འདུག་ཟེར་བྱས། ད་ཁོ་རང་གིས་དེ་འདྲས་ཅིག་མི་གཞན་དག་མི་བསྐྱོད་རྡོ་རྗེ་ཁོ་རང་གིས་དེ་འདྲས་ཅིག་གསུངས་ཡོད་རེད། དེ་ཙམ་དུ་མ་ཟད་པའི་སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་ཁོ་རང་གི་གཤིས་ཀ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། མི་གཞན་དག་གི་ཅིག་སྡིག་པ་དང་སྡུག་བསྔལ་ལ་ཡ་ཅིག་ག་རེ་ཞུ་རེད། སྡིག་པའི་ལས་ཀ་བྱེད་ཡ་དང་། ཨ་ནི་ད་ཅིག་སྡུག་བསྔལ་ཆེན་པོ་ཡོད་པ་དེ་འདྲས་ཅིག་དངོས་སུ་གཟིགས་པའམ། ད་ག་ནང་བཞིན་གྱི་ཅིག་དེ་འདྲས་ཀྱི་གནས་ཚུལ་གསན་པ་དང་། ད་ག་ནང་བཞིན་ལུང་པ་གཞན་དག་ལ་ཡ་ད་དེང་སང་གནས་ཚུལ་དཔེ་ཅིག་ཐབས་སྐྱོ་པོ་འདི་འདྲས་བྱུང་བ་རེད། མི་ཅིག་ཅིག་འདྲ་ཅིག་གིས་སྡིག་པ་འདི་འདྲས་བསགས་པ་རེད། ད་ག་ནང་བཞིན་སྡུག་བསྔལ་འདི་འདྲས་ཡོད་རེད་བྱས་ཅིག་དེ་ཚོ་གསན་པ་ཙམ་གྱིས་ཅིག་མི་བཟོད་པ། སྙིང་ལ་ཡང་མི་བཟོད་པའི་ཀུན་སློང་འདྲ་པོ་ཅིག་ལངས་ཅིག་ཀུན་སློང་ཟེར་མ་རེད་ད་ཅིག་དཔེ་རེད་ཅིག་ལུས་ལ་ཡ་དཔེ་ཐུགས་སེམས་མ་སྤྲོ་བའི་ཐོག་ལ་ཡ་ཨ་ནི་དེ་གི་ཐུགས་སེམས་མ་སྤྲོ་བའི་རྐྱེན་བྱས་བྱས་ཨ་ནི་ཀུན་སློང་གི་སྙུང་གཞི་འདྲ་པོ་ཅིག་ག་དུས་ཡིན་ནའི་འབྱུང་བསྡད་ཡོད་རེད། ལྷག་པར་དུ་སྐུ་འཁོར་ཞབས་ཕྱི་དེ་ཚོའི་གི་ནང་ལོགས་ལ་ཡ་གཅིག་གིས་གཅིག་ལ་ཡ་ཨ་ནི་ཅིག་སྐྱོན་བཤད་ཡག་དང་། ད་ག་ནང་བཞིན་ཆོས་པ་ཉམས་ལེན་པ་དེ་ཚོས་གཅིག་གིས་ཆོས་པ་ཉམས་ལེན་པ་ནང་ཕན་ཚུན་ལ་ཡ་ཅིག་ག་རེ་ཞུ་རེད་ད་ཅིག་སྐྱོན་བགྲང་རེས་བྱེད་ཡག་དང་། ད་ག་ནང་བཞིན་གྱི་སྐྱེས་བུ་དམ་པ་རྣམས་ལ་ཡང་སྐུར་བ་འདེབས་པ་ལ་སོགས་པ། ད་དེ་འདྲས་ཀྱི་ད་སྐད་ཆ་ བཤེས་གཉེན་དེ་འདྲས་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ག་དུས་ཡིན་ནའི་ཡོང་བསྡད་ཀྱི་རེད། ད་ཁོ་ཚོས་སྐད་ཆ་དེ་བཤད་ཡོང་བའི་སྐབས་ལ་ཡ་སྐབས་དེ་དུས་ཙང་ནས་ཨ་ནི་ཁོང་གིས་ཁ་ཡ་འདྲ་པོ་ཞིག་གནང་བྱས། ཨོ་ག་འདྲས་རེད་ག་འདྲས་མ་རེད་བྱེད་ཅིག་བཀའ་འདྲི་འདྲ་པོ་གནང་། ཨ་ནི་བཞད་མོ་འདྲ་པོ་བཞད་དེ་འདྲས་གནང་གི་རེད། དེ་གནང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཁ་ཐུག་དེ་ལ་ཡ་ལམ་སང་ཨ་ནི་ཁྱོད་རང་དེ་འདྲས་བཤད་ན་འགྲིག་མ། ཁྱོད་རང་བཤད་པ་དེ་འགྲིག་མ་སོང་ཟེར་ལམ་སང་གསུངས་བཞག་ན་ཨ་ནི་ཁོ་ཚོ་ཁ་སྐྱེངས་པོ་འདྲ་པོ་ཆགས་ནས། ཁོ་ཚོ་ངོ་ཚ་བོ་འདྲ་པོ་ཆགས་འགྲོ་འདུག་བ། ཁོང་གིས་ལམ་སང་གསུང་གི་མ་རེད། ཡིན་ན་ཡང་མི་དེ་ཚོ་ཕར་ཕྱིན་ཚར་བའི་རྗེས་ལ་ཡ། ཨོ་ད་དངོས་གནས་བྱས་ན་ང་རང་ཚོ་ཁ་ནང་དུ་བསྐོར་ནས། ཁ་ནང་དུ་བསྐོར་ནས་སོ་སོའི་གི་སྐྱོན་ལ་བལྟ་དགོས་རེད་དེ། དེ་རྩ་ནས་བལྟ་མ་ཐུབ་པ་བྱས་བྱས། ཡུལ་གཉེན་པོ། ཨ་ནི་ཅིག་དངོས་གནས་སྐྱེས་བུ་དམ་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་ཚོ་དང་། ད་ག་ནང་བཞིན་ཅིག་སོ་སོ་ལ་ཡང་ནམ་རྒྱུན་འདྲིས་པོ་ཡོད་པའི་མི་དེ་ཚོ་གི་སྐྱོན་རྐྱང་རྐྱང་བལྟ། དེའི་གི་སྐྱོན་དེ་ཡང་དེ་ནི་དཔེ་ཅིག་བླ་མ་ཆེ་ས་དཔོན་པོ་ཆེ་ས་དེ་འདྲ་གི་སྐུ་མདུན་ལ་སྐད་ཆ་བཤད་ས་ཨེ་རྙེད་ལྟ། ད་ག་ནང་བཞིན་མི་མང་ས་རེད་བ། འདུ་ཚོགས་ཆེ་ས་ལ་ཡང་ཕར་རང་གིས་དཔེ་བཤད་ཨེ་ཐུབ་ལྟ། དེ་འདྲ་བྱེད་ཡ་དེ་དཔེ་བློ་ཁོག་ཆེན་པོ་ཧམ་པ་ཚ་པོ། ག་རེ་ཞུ་རེད་ད་ཅིག་སྨྱོན་པའི་ལས་ཀ་འདྲ་པོ་ཅིག་རེད་དགོངས་ནས་དེ་འདྲས་ཀྱི་ཅིག་ག་རེ་ཞུ་ཐུགས་ཀྱིས་མི་བཟོད་པའི་རྣམ་པ། ག་རེ་ཞུ་ཐུགས་ཀྱིས་མི་བཟོད་པའི་གསུང་མང་པོ་ག་དུས་ཡིན་ནའི་འབྱོན་གྱི་རེད་གསུངས། དེ་འདྲ་ཡིན་དུས་ད་སྐབས་འདི་ལ་ཡང་ངས་ཁྱེད་རང་ཚོ་ལ་ཡང་དཔེ་མཚོན་འདྲ་པོ་ཅིག་ཞུ་དགོས་བསམ་དྲན་སོང་། སྤྱིར་བཏང་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ག་རེ་ཞུ་རེད། མི་བསྐྱོད་རྡོ་རྗེའི་སྐུ་མདུན་ལ་ཡ་ཅིག་ཞབས་ཕྱི་ནང་ཚོགས་སོ་མར་བའི་ཞབས་ཕྱི་གཅིག་གིས་གཅིག་ལ་ཡ་དཔེ་ཅིག་གི་སྐྱོན་སྒྲོག་མཁན་དང་། ཨ་ནི་ད་ནང་བཞིན་གྱི་ག་རེ་ཞུ་རེད་ད་ཅིག་ཆོས་པ་གཅིག་གིས་གཅིག་ལ་ཡ་ཨ་ནི་སྐྱོན་བཤད་མཁན་དང་། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཅིག་སྐྱེས་བུ་དམ་པ་དེ་ཚོ་ལ་ཡ་ཅིག་སྐུར་བ་འདེབས་ཡ་དེ་འདྲས་ཀྱི་བཀའ་མོལ་ཞུ་མཁན་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོང་བསྡད་འདུག་བྱས་བྱས་དེ་འདྲས་བཀའ་གནང་འདུག་བ། ད་དེ་འདྲས་ཡིན་པ་ཡིན་དུས་ཙང་ནས་སྤྱིར་བཏང་གི་ད་རྒྱལ་བ་མི་བསྐྱོད་རྡོ་རྗེ་གི་ད་ལྟ་གསུང་འབུམ་ད་པོ་ཏི་24་ཙམ་ཅིག་ཡོད་རེད། དེའི་ནང་ལོགས་འདུག་པ་མཇལ་ཡོང་དུས་ཙང་ནས་ཅིག་མཚམས་མཚམས་ནས་ཅིག་ཡང་ཆོས་བརྒྱུད་གཞན་དག་གི་མཁས་པ་དང་ཅིག་དེ་ཚོ་ལ་ཡང་དགག་པ་སྐྱོན་བཞག་པ་དེ་འདྲས་ཡོད་རེད། དེ་ཆོས་བརྒྱུད་གཞན་དག་གི་མཁས་པ་ཙམ་དུ་མ་ཟད་པའི་གི་ཡང་ཅིག་ཀརྨ་ཀམ་ཚང་གི་ཡང་མཁས་པ་དེ་འདྲས་ལ་དགག་པ་སྐྱོན་བཞག་པ་ཡང་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཁོ་རང་གི་ཡོངས་འཛིན་རྣམ་པའི་གྲས་ནས་ཀརྨ་འཕྲིན་ལས་པ་ལ་ཡིན་ན་ཡང་འདི་འཐད་འདི་མི་འཐད་ཀྱི་དགག་པ་སྐྱོན་པ་ཡོད་རེད། ད་ནང་བཞིན་གྱི་བདུད་མོ་བཀྲ་ཤིས་འོད་ཟེར་ལ་ཡང་དགག་པ་སྐྱོན་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཁོ་རང་གི་མི་བསྐྱོད་རྡོ་རྗེ་དེ་ཁོ་རང་ག་རེ་ཞུ་རེད། ཅིག་ཁོ་རང་རང་གི་ཅིག་རྣམ་དཔྱོད་ཀྱི་ཐོག་ནས་བརྡར་ཤ་བཅད་བྱས། ཨ་ནི་དེ་ནི་རིགས་པ་དང་མཐུན་པ་འདུག་ན། ཨ་ནི་གཞན་གྱི་ལུགས་ཡིན་ན་ཡང་ཚུར་སྒྲུབ་ཡག་ཅིག་དང་། རིགས་པ་དང་མི་མཐུན་པ་འདུག་ན། ཨ་ནི་རང་ལུགས་ཀྱི་མཁས་པ་རྣམས་ཀྱི་གསུང་ཡིན་ན་ཡང་ཕར་བཀག་ཡག་འདྲ་པོ་ཅིག་ད་ཁོ་རང་གི་ཐུགས་ཀྱི་གཤིས་ཀ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་ཡང་མི་མང་པོ་ཅིག་གིས་དེ་ཚོ་མགོ་མ་ཚོས་པ་བྱས་བྱས། ཨོ་མི་བསྐྱོད་རྡོ་རྗེ་གིས་ཅིག་ང་ཚོའི་གི་ད་ཅིག་ཆོས་བརྒྱུད་ཀྱི་བླ་མ་རྩ་ཆེན་འདི་འདྲ་འདི་འདྲ་ཅིག་ལ་དགག་པ་བརྒྱབ་འདུག་ཟེར་བ། ད་དེ་འདྲ་གི་ཐོག་ནས་ཨ་ནི་ཡང་མི་བསྐྱོད་རྡོ་རྗེ་དེ་ཡང་དག་པ་ཅིག་རེད་མི་འདུག་བསམ་བསམ་རོ། དེ་འདྲ་གི་ཐུགས་བསམ་བཞེས་མཁན་དེ་འདྲ་ཡོང་སྲིད་ཀྱི་རེད། ལྷག་པར་དུ་མི་བསྐྱོད་རྡོ་རྗེ་གིས་གསང་སྔགས་རྙིང་མ་བཀག་པ་རེད་ཟེར་ཡ་དང་། ཨ་ནི་དེ་འདྲས་ཀྱི་སྐོར་ལ་ཡ་ཅིག་སྐུར་བ་འདེབས་མཁན་མང་པོ་ཅིག་བྱུང་རེད། ད་དེ་ང་ཚོས་རྗེས་ལ་ཡ་ཨ་ནི་ཞུ་གི་ཡིན། དེ་རིང་འདིའི་སྐབས་སུ་བབ་པ་དེ་དེ་ཞུ་གི་མིན། མི་བསྐྱོད་རྡོ་རྗེ་གསང་སྔགས་རྙིང་མ་བཀག་པ་རེད་མ་རེད་ཟེར་ཡ་དེའི་སྐོར་དེ་ལ་ཡ་དེ་ང་ཚོས་རྗེས་ལ་ཞུ་གི་ཡིན། སྤྱིར་བཏང་མི་བསྐྱོད་རྡོ་རྗེ་གི་དེ་འདྲ་ཡིན་པ་ཡིན་དུས་ཙང་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་གཤིས་ཀ་ལ་ཡ་གཙོ་བོ་ཅིག་ལུང་དང་རིགས་པའི་གི་ཐོག་ནས་དཔྱད་ཡོང་དུས་ཙང་ནས་ཨ་ནི་འཐད་པ་རེད་འདུག་ན། ཨ་ནི་དེ་གཞན་ལུགས་ཀྱི་མཁས་པ་ཡིན་ན་ཁས་ལེན་ཡག་ཅིག་དང་། ཨ་ནི་མི་འཐད་པ་རེད་འདུག་ན་རང་ལུགས་ཀྱི་མཁས་པ་ཡིན་ན་ཁས་མི་ལེན་ཡག་རེད་པ་ཅིག་དེ་འདྲ་ཅིག་གི་གཤིས་ཀ་ཅིག་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་སྤྱིར་བཏང་མི་བསྐྱོད་རྡོ་རྗེ་ཁོ་རང་གི་ཐུགས་གཏིང་ནས་ཨ་ནི་ཅིག་ཆོས་བརྒྱུད་གཞན་དག་གི་མཁས་པ་དང་གྲུབ་པ་བརྙེས་པའི་སྐྱེས་བུ་དེ་ཚོ་ལ་ཡང་མ་དད་པ་དང་མ་གུས་པ་ཡོད་པ་ཅིག་རེད་བསམ་ང་རང་དྲན་གྱི་མི་འདུག་སྤྱིར་བཏང་མི་བསྐྱོད་རྡོ་རྗེ་ཁོ་རང་གི་བཀའ་འབུམ་ནང་ལོགས་ལ་ཡང་ གངས་ཅན་སུ་ཕྱིས་བྱོན་པའི་མཁས་པ་ཆེན་པོ་བསྟན་བཅོས་རྒྱས་པར་མཛད་པ་དམ་པ་ལྔ་ལ་བསྟོད་པ་ཟེར། དེ་འདྲ་ཅིག་གི་བསྟོད་པ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། དཔལ་ལྡན་ས་སྐྱ་པ་ལ་ས་སྐྱ་པཎྜི་ཏ་ཆེན་པོ་ལ་བསྟོད་པ་མཛད་ཡོད་རེད། ཨ་ནི་ཇོ་ནང་ཀུན་མཁྱེན་ལ་བསྟོད་པ་མཛད་ཡོད་རེད། ཨ་ནི་དེ་བཞིན་དུ་བུ་སྟོན་ཐམས་ཅད་མཁྱེན་པ་ལ་ཡང་བསྟོད་པ་མཛད་ཡོད་རེད། དེ་ནས་བོ་དོང་པཎ་ཆེན་ལ་ཡང་བསྟོད་པ་མཛད་ཡོད་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོ་ལ་ཡང་བསྟོད་པ་མཛད་ཡོད་རེད། སྔོན་མ་ཐེངས་གཅིག་སྐུ་མདུན་ལ་ཡང་བཅར་བའི་སྐབས་ལ་ཡང་། དེ་ནས་མི་བསྐྱོད་རྡོ་རྗེ་གིས་རྗེ་རིན་པོ་ཆེ་ལ་ཡང་བསྟོད་པ་མཛད་པ་དེའི་སྐོར་ལ་ཡང་བཀའ་མོལ་རེ་བྱུང་སོང་། དེ་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་རྗེ་རིན་པོ་ཆེ་གི་བསྟོད་པ་དེའི་ནང་ལོགས་ལ་སྤྱིར་བཏང་ནམ་རྒྱུན་བོད་གངས་ཅན་ལྗོངས་ལ་ཡང་རྗེ་རིན་པོ་ཆེ་གིས་འདུལ་བའི་བསྟན་པ་སྤེལ་བ་ལ་ཡང་རྩོད་མེད་ཡོངས་གྲགས་ཐོག་ནས་བསྔགས་བརྗོད་མཛད་ཡག་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་རྗེ་རིན་པོ་ཆེ་གིས་དབུ་མའི་གི་ལྟ་བ་སྤེལ་བ་དེ་ལ་ཡང་ཨ་ནི་ཅིག་ཏོག་ཙམ་ཡང་རྩོད་པ་རུ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གིས་རྗེ་རིན་པོ་ཆེ་ལ་བསྟོད་པ་དེའི་ནང་ལོགས་ལ་ཡང་། རྗེ་ཙོང་ཁ་པ་ཆེན་པོའི་གི་དབུ་མའི་ལྟ་གྲུབ་ད་ཐུན་མོང་མ་ཡིན་པ་དེ་འདྲ་ཅིག་ཁྱབ་སྤེལ་གནང་བ་དེ་ལ་ཡང་བསྟོད་པ་མཛད་ཡོད་རེད། འདི་བསྟོད་པ་འདི་འདྲས་མཛད་འདུག་བྱས་བྱས་ཡང་སྙན་སེང་ཞུ་དུས་ཙང་ནས། དེ་རེད། དེ་དཔེ་མི་སྲིད་ཡག་པོ་འདུག་བྱས་བྱས་མར་བཀའ་གནང་རོགས་དེ་འདྲས་བྱུང་སོང་། ད་གང་ལྟར་དེ་འདྲས་བྱས་བྱས་དེ་འདྲས་ཀྱི་བསྟོད་པ་གནང་ཡོད་རེད། ཡིན་ན་ཡང་དེའི་བསྟོད་པ་དེ་དེ་རིང་ངས་དེའི་སྐོར་རྒྱས་པ་ཞུ་གི་མིན། དེ་རིང་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་ག་རེ་སྤྱན་འབུལ་ཞུ་དགོས་བསམ་བྱུང་ཟེར་ན། ང་རང་གི་ངོས་ནས་བལྟ་ཡོང་དུས་ཙང་ནས་ད་ཅིག་ཚོར་སྣང་ཆེ་ཤོས་རེད་པ་ཅིག་གསུང་ཅིག་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་ཞུ་དགོས་བསམ་དྲན་སོང་། ད་འདི་གསུང་འདི་མི་བསྐྱོད་རྡོ་རྗེ་གི་མགུར་འབུམ་ནང་ལོགས་ལ་ཡང་བཞུགས་ཡོད་རེད། དེའི་ནང་ལོགས་ནས་ད་དང་པོ་དེ་ད་ཁོ་རང་གི་མགུར་ཟེར་ཡ་དེ་སྤྱིར་བཏང་གི་ཁོ་ག་རེ་ཞུ་ནམ་རྒྱུན་ང་ཚོའི་རྩོམ་རྒྱབ་པ་དང་མི་འདྲ། ད་མགུར་ཟེར་ཡ་དེ་གཙོ་བོ་དེ་ཅིག་སོ་སོའི་གི་ཅིག་གཙོ་བོ་ཅིག་ཚོར་སྣང་དང་། སོ་སོའི་སེམས་ཀྱི་ཚོར་སྣང་དང་། དེ་ནས་ཅིག་གི་ཉམས་མྱོང་ལ་སོགས་པ་གཙོ་འདོན་བྱས་ནས། ཉམས་དང་རྟོགས་པ་ལ་སོགས་པ་སོགས་གཙོ་འདོན་བྱས་ནས་གསུང་ཡག་རེད་པ་ཅིག་དེ་འདྲ་ཅིག་གི་རྩོམ་གྱི་ག་རེ་ཞུ་རེད་ཅིག་རང་བཞིན་རེད་པ་ཆགས་བསྡད་ཡོད་རེད་པ། དེ་ནས་ཡིན་དུས་ཙང་ནས་དེ་མགུར་གྱི་ཚིག་དེ་ཚོ་ནམ་རྒྱུན་ང་ཚོའི་རྩོམ་རྒྱབ་པའི་ཚིག་དེ་ཚོ་དང་མི་འདྲ། ཅིག་ནམ་རྒྱུན་ཅིག་ཚོར་སྣང་ཆེ་རེད་པ་ཅིག་ཡོང་ཡག་དེ་ཡང་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་ད་འདིའི་ནང་ལོགས་ལ་དང་པོ་དེ་ལ་ཡ། བོད་ཁ་བ་ཅན་གྱི་རྒྱལ་ཁམས་ན། རྟགས་ཙམ་གྱིས་འདུལ་བ་འཛིན་པའི་དུས། རྗེ་བློ་བཟང་གྲགས་པ་བྱ་བ་དེས། བཅོམ་ལྡན་ཤཱཀ་ཐུབ་ཀྱི་ཚུལ་བཟུང་ནས། ངུར་སྨྲིག་གི་རྒྱལ་མཚན་འཛིན་མཛད་པའི། སྔོན་ཤཱ་རིའི་བུ་འདྲ་བགྲང་ཡས་ཀྱིས། འཛམ་གླིང་གི་རྒྱལ་ཁམས་གང་བར་མཛད། རྗེ་དེ་ལ་མི་དད་ན་སུ་ལ་དད། སྔར་ཕྱོགས་རིས་འཛིན་པའི་གཤེ་བ་པོས། སྡིག་གྲོགས་ཀྱི་ཟིལ་གྱིས་མ་ཤེས་པའི། གཏི་མུག་གི་ཉེས་པ་མཐོལ་ཞིང་བཤགས། སྐྱེ་བ་ནས་ཚེ་རབས་སུ་རྗེས་འཛིན་མཛོད། འདིའི་ནང་ལོགས་དང་པོ་དེ་ལ་རྗེ་རིན་པོ་ཆེ་བློ་བཟང་གྲགས་པ་ལ་ཡ། ད་གསོལ་འདེབས་དང་བཤགས་པ་ཕུལ་གནང་ཡིན་པ་རེད། དེ་ཡང་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཕྱིས་སུ་ཅིག་འདུལ་བ་ལ་ཡ་དང་ཞེན་ཞེ་དྲག་མ་བྱས་པ་བྱས་བྱས་འདུལ་བའི་བསྟན་པ་དེ་ཉམས་རྒུད་ཆེན་པོ་ཆགས་པའི་དཀའ་སྡུག་ལ་ཡ་ཨ་ནི་རྗེ་རིན་པོ་ཆེ་བློ་བཟང་གྲགས་པ་དེ་ཨ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དངོས་སུ་ཕེབས་པ་ནང་བཞིན་བྱས་བྱས་ཨ་ནི་ཅིག་འདུལ་བའི་གི་བསྟན་པ་དེ་བསྐྱར་གསོ་མཛད། དེ་བསྐྱར་གསོ་མཛད་པ་དེ་ལ་བརྟེན་ནས་ཨ་ནི་ཁོང་གི་བུ་སློབ་ཤཱ་རིའི་བུ་དང་མོའུ་འགལ་བུ་འདྲ་པོ་དེ་འདྲའི་གི་པའི་སློབ་མ་མཐའ་ཡས་པའི་གི་འཛམ་གླིང་གི་རྒྱལ་ཁམས་མང་བོད་གངས་ཅན་གྱི་ལྗོངས་ཐམས་ཅད་ཁྱབ་པར་བྱས་སོང་། དེ་འདྲ་ཡིན་དུས་ཙང་ནས་རྗེ་བློ་བཟང་གྲགས་པ་ལྟ་བུ་ལ་དད་པ་མ་བྱས་ན་ཨ་ནི་སུ་ལ་དད་པ་བྱ་དགོས་རེད། སྔོན་མ་མི་བསྐྱོད་རྡོ་རྗེ་ང་རང་ཕྱོགས་རིས་ཀྱི་དབང་གིས་ཨ་ནི་རྗེ་རིན་པོ་ཆེ་ལ་ཏོག་ཙམ་ཅིག་སྐུར་བ་བཏབ་པ་འདྲ་པོ་དེ་འདྲས་བྱུང་སོང་། དེ་གཙོ་བོ་ཅིག་སྡིག་པའི་གྲོགས་པོ་དེ་ཚོས་ཟིན་ནས་ཅིག་འཁྲིས་ལ་ཡོད་མཁན་མི་དེ་ཚོས་ཀྱིས་ཨ་ནི་རྗེ་རིན་པོ་ཆེ་ལ་ཡང་དེ་ནི་ཅིག་ག་རེ་ཞུ་རེད། རྗེ་རིན་པོ་ཆེ་དེ་དེ་ནི་ཅིག་ལྟ་བ་ནོར་བསྡད་པ་རེད་ཟེར་རོ། ད་དེ་ལ་སོགས་པའི་གང་ལྟར་ཅིག་སྡིག་པའི་གྲོགས་པོ་དེ་ཚོའི་གི་དབང་དུ་སོང་ནས་ཨ་ནི་སོ་སོའི་གི་གནས་ལུགས་རྒྱུ་མཚན་མ་ཤེས་པ་བྱས་ནས་དེ་འདྲ་གི་ཉེས་པ་བསགས་འདུག་དེ་ནས་ཡིན་དུས་དེ་རིང་ཨ་ནི་ཉེས་པ་དེ་ལ་མཐོལ་བཤགས་ཕུལ་གི་ཡིན། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྗེས་སུ་འཛིན་རོགས་གནང་བྱས་བྱས་དེ་འདྲ་གསུངས་ཡིན་པ།